ཁོ་རང་ཚོ་བཙུན་མའི་ཚོ་ལས་བྱ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚོ་ཚོགས་གཙོ་དེ་རེད་ཀྱང་བྱེད། ང་ཚོ་ཧྥི་ལི་པ། ཇེ་རེ་མི། སྐྱེ་དམན། No. ཧྥི་ལི་པ། Nice to see you. Very nice to see you. ནང་ས་ལ། No. Yes, please. ཡ་ཞལ་མཇལ་ཞལ་མཇལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པར་ཤོག་སྐུ་ཚེ་བརྟན་རོགས་གནང་། སྐྱབས་མགོན་ལགས། ད་ལྟ་བཙུན་དགོན་ཁག་14་གི་ད་ལྟ་ཕྱོགས་བཞི་མཚམས་བརྒྱད་ནས་ད་ལྟ་དེ་ཆོ་ག་ཁག་མ་འདྲ་གི་ཐོག་ནས་ད་རེས་ཞབས་བརྟན་བཟོ་བསྡད་ཡོད་རེད། ལགས་རེད། སྐུ་མདུན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་གི། འདི་ཚོ་བཙུན་དགོན་14་དང་། ཨོ། དགོན་པ་14། བཙུན་དགོན་14་གི་དགོན་པ་དེ་ཚོ་གི་རི་མོ་ཡོད། དེ་གཅིག་མ་དེ་བཙུན་མའི་ལས་བྱེད་ཚོ། བཙུན་མའི་ལས་འཆར་ཡིན། ཆང་ཤིང་། ཡ་ཞལ་མཇལ་མགོ་ཡ་ཅག་ཞལ་མཇལ། རྒྱ་བོད་ཀྱི་ཀྱང་ཞུ་བ་ཡིན། ཕྱག་ལ་པད་སྐོར་དུ་མགོ་ཡ་ཅག་ཞལ་མཇལ། རྒྱང་ཅིག་ཞལ་རས་མཇལ་དེ་ནི་སྐུ་པར་ཅིག་རྒྱང་ཅིག་ཞལ་མཇལ་ཡག་པོ་ཞུ། སྐུ་པར་ཡག་པོ་དེ་ཡོད། བཙུན་མའི་ལས་འཆར་ཚོགས་པ་དང་བཙུན་དགོན་ཁག་14་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འདུག་བྱས་ནས་ཡིན། ཨ་ནི་བཙུན་དགོན་ཁག་14་ནས་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་པར་བརྟེན་ནས་ཨ་ནི་ད་ལྟ་བར་དུ་ཨ་ནི་གཞུང་ཆེན་པོ་ཏི་ལྔ་ལ་ཡ་སློབ་གཉེར་བྱས་ནས་ཨ་ནི་དགེ་བཤེས་མ་ཨ་ནི་133་དང་ཨ་ནི་མཁན་མོ་20་30་ཙམ་ཞིག་འོ་དེ་འདྲས་ཐོན་བྱས་ནས་ཡོད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་ལ་བརྟེན་ནས་ད་ལྟ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་འདུག་སེ་གནང་བྱས་ད་ལས་ཁུངས་ཚང་མ་ལོ་ཡག་པོ་ཞིག་བྱུང་བསྡད་ཡོད། དེ་ཡིན་ཙང་དེ་གི་བཀའ་དྲིན་རྗེས་དྲན་བྱས་ནས་ཐུགས་རྗེ་ཆེ་ཞུ་ཡིན། ཞལ་ཡག་པོ་མཇལ་འདུག་ཞལ་ཡག་པོ་མཇལ། ཞབས་པད་བརྟན། སྐུ་ཚེ་ཞབས་པད་བརྟན་འགྲོ་ནས། ཞལ་རས་ཡག་པོ་མཇལ། ཞལ་མཇལ་ཡག་པོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་གནང་། སྐུ་ཚེ་ཞབས་པད་བརྟན་རོགས་གནང་། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་རོགས་གནང་། ཡོད་ལ་ཕེབས་ཤོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བཙུན་མའི་ལས་འཆར་ཁང་གི་ལས་ཐོག་འགན་འཛིན་ཡིན་ལ། འདི་ང་ཚོའི་གི་སྙན་ཐོ་ཡིན། འདི་ན་བཙུན་དགོན་ཁག་14་གི་ཚང་མ་ལོ་རྒྱུས་དང་ཚང་མ་མཉམ་དུ་ཡོད། འདི་ཁ་ཤས་འདི་ཡིན་ལ། དེ་ནས་མ་བཙུན་དགོན་ཁག་14་གི་སྙན་ཐོ་དང་ང་རང་ཚོ་བཙུན་མའི་ལས་འཆར་གྱི་ལས་ཀ་དང་ཚང་མ་འདི་ནང་ཁ་གསལ་པོ་ཡོད། ད་ལྟའི་ཆ་ལ་ང་ཚོ་བཙུན་དགོན་བཙུན་མ་1300་ཅིག་ཨ་ནི་ད་འཚོ་རྟེན་དང་འཕྲོད་བསྟེན་དང་ཤེས་རིག་བྱས་ད་ག་ནང་བཞིན་འཇམ་ཀུན་སྤྱོད་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་དགེ་བཤེས་མ་2016་ནས་ཐོན་ནས་ད་133་ཡོད་པ་དང་ཨ་ནི་མཁན་མོ་24་ཡོད་པ་དེ་འདྲ་ཡིན། ཐུགས་རྗེ་གནང་། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་བརྟན་རོགས་གནང་། ཞལ་ཡག་པོ་མཇལ། ཞལ་ཡག་པོ་མཇལ། རེད་རེད། མཇལ་ཁ་ཞུ། དེ་ནི་ཞལ་མཇལ་ཡག་པོ་ཞུ། ཡང་ཅིག་དེ་འཇའ་བུ་ཅིག་གནང་རོགས་གནང་ཞུ། ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་མཇལ། ཞལ་ཡག་པོ་མཇལ། དགོང་མོ་ཡག་དང་། གཅིག་བསྐོར་བའི་ཞིང་ཁམས་དེར། ཀུན་དང་རྒྱལ་བ་མ་ལུས་འབྱུང་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།